ཡ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་བ་སླེབས་ཡོད་འདྲ་བོ་འདུག་ད་རྒྱབ་ལོགས་ཡི་གེ་དེ་ལ་ལྟ་ན་ཕལ་ཆེར་ཧ་གོ་མདོག་ཁ་པོ་རེད། ད། ད་ཉོ་ཏན་གྱི་ཚབ་ད་ད་ཟ་འདྲི་བྱེད་དེ་ཤག་ ཡ་གྲོགས་པོ་རྣམ་པ། ད་འདི་གེ་སར་ད། Classic་350། ཨ་མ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 ། ཡ་ད་འགོ་ཚུགས། Hello guys, welcome to my YouTube channel. གཞིས་པའི་མཚོ་དུ་པེ་ཀ་ལ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་ག་རེ་སྐོར་ཞུ་ཡ་ཡིན་ཟེར་ན། ཨ་ནི་ཁ་སང་ངེད་ཀྱི་ཨ་ནི་པགས་པ་ཟེར་བ་ཅིག་ཡོད་རེད། དེའི་སྐོར་ལ་ཡ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་དུས། ཨ་ནི་ད་ལྟ་བར་དུ་བཟོ་བ་འདྲ་རག་མ་སོང་། ཉི་མ་གཅིག་གཉིས་ཅིག་འགོར་སོང་། དེ་ནས་ད་ལྟ་ང་དེའི་སྐོར་ལ་ཡ་ཨ་ནི་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། ད་འདི་སྦག་སྦག་དེ་འདྲ་བོ་ཅིག་ཡིན་ན། Royal Enfield Classic་350ཟེར་མཁན་དེ་རེད། དེ་ཁ་སང་ཉི་མ་གཉིས་ཙམ་ཉོས་ཡོད་རེད། ད་དེའི་སྐོར་ལ་ཡང་ངས་མདོར་བསྡུས་ཅིག་བཤད་ན་བསམ་སོང་། ད་Classic་350ཞེས་པ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་ན། ཨ་ནི་དེ་གི་བྱུང་རབས་འདྲ་བོ་མདོར་བསྡུས་ཅིག་ང་འདི་དྲ་ཐོག་ནས་མར་བཤུས་ཡིན་པ། ཨ་ནི་དེ་ཅི་ཞིག་མ་རེད་དང་པོ། ཨ་ནི། Royal Enfield Classic་350ཟེར་བའི་སྦག་སྦག་འདིའི་བྱུང་རབས་ནི། དབྱིན་ཇི་ཡི་ལག་རྩལ་དང་རྒྱ་གར་གྱི་བཟོ་སྐྲུན་གཉིས་ཟུང་འབྲེལ་ལས་བྱུང་བ་ཞིག་ཡིན། དེ་ཡི་ལོ་རྒྱུས་མདོར་བསྡུས་ཤིག་བཤད་པ་ལྟར་ན། དང་པོ། འབྱུང་ཁུངས་དང་ལོ་རྒྱུས། Classic་350ཡི་མ་དཔེ་ནི། 1948ལོར་དབྱིན་ཡུལ་དུ་ཐོག་མར་བཟོས་པའི་Royal Enfield Bullettཟེར་བ་དེ་ཡིན། དེ་ནི་འཛམ་གླིང་ནང་གཞུང་ལམ་སྟེང་འགྲོ་བཞིན་པའི་སྦག་སྦག་གི་བཟོ་དབྱིབས་རྙིང་ཤོས་ཤིག་ཏུ་བརྩི་བ་དང་། དེ་ཡི་བཟོ་སྟངས་དམིགས་བསལ་བ་དེ་ད་ལྟའི་Classic་350ཡི་རྨང་གཞི་ཆགས་ཡོད། གཉིས་པ། Classic་350དངོས་སུ་ཐོན་པ། ཕྱི་ལོ་2009ལོར་Royal Enfield བཟོ་གྲྭས་Classic་350ཟེར་བའི་མིང་ཐོག་ནས་སྦག་སྦག་གསར་པ་འདི་འགྲེམས་སྤེལ་བྱས། དེ་ཡི་དམིགས་ཡུལ་ནི་ཕྱི་ལོ་1955གྲངས་ནང་གི་སྦག་སྦག་རྙིང་པའི་བཟོ་ལྟ། Retro Look དེ་མ་ཉམས་པར་བྱེད་རྒྱུ་དང་། རང་གི་འཕྲུལ་འཁོར་དེ་དེང་དུས་ཀྱི་ལག་རྩལ་གསར་པ་UCE ཨིན་ཇིན་བཀོལ་ནས་བཟོས་པ་ཞིག་ཡིན། གསུམ་པ། ཁྱད་ཆོས་གཙོ་བོ། བཟོ་དབྱིབས། སྦག་སྦག་འདིའི་བཟོ་དབྱིབས་ནི་གནའ་བོ་ཡི་དབྱིན་ཇིའི་བཟོ་ལྟ་ལྟར་ཟླུམ་པོ་དང་། ལྕགས་རིགས་མང་པོ་བཀོལ་ཡོད་པས་བརྟན་པོ་ཡོད། སྒྲ་གདངས། འདི་ཡི་འཕྲུལ་འཁོར་གྱི་སྒྲ་གདངས། བུ་བུ་བུ་ཟེར་བའི་འཛམ་གླིང་ཡོངས་ལ་གྲགས་ཆེན་པོ་ཞེ་དྲག་ཡིན། གནས་བབ། རྒྱ་གར་ནང་འདི་ནི་སྦག་སྦག་དཀྱུས་མ་ཞིག་མ་ཡིན་པར། དཔའ་ཉམས་སྟོན་བྱེད་ཀྱི་རྟགས་མཚན་ཞིག་ཏུ་བརྩི་བ་དང་། ལྷག་པར་དུ་རི་ལམ་དུ་ས་ཆ་མཐོ་སར་འགྲོ་བར་ཧ་ཅང་འཚམ་པོ་ཡོད། བཞི་པ། དེང་དུས་ཀྱི་འགྱུར་བ། ཕྱི་ལོ་2021ལོར་Royal Enfield གྱི་Classic་350 All Newཟེར་བ་དེ་བཏོན་ཡོད། དེའི་ནང་J Seriesཟེར་བའི་འཕྲུལ་འཁོར་གསར་པ་བཞག་ཡོད་པས་སྔར་ལས་འཁོར་སྐྱོད་འཇམ་པ་དང་། འགུལ་ཁྲོམ། Vibration ཆུང་དུ་བཏང་ཡོད། མདོར་ན། Classic་350ནི་གནའ་བོ་ཡི་བཟོ་ལྟ་དང་ དེང་གི་ལྷ་ས་གཉིས་ཟུང་འབྲེལ་བྱེད་པའི་སྦག་སྦག་གྲགས་ཅན་ཞིག་ཡིན། ད་ཁོ་གི་ལོ་རྒྱུས་འདྲ་བོ་ཟེར་ན་མི་འདུག་མདོར། ད་དེ་ཚོ་དེ་འདི་འདྲ་བོ་ཞིག་རེད་ཤག་ཨ་ནི་སྦག་སྦག་འདི་འདྲ་བོ་བྱས་ན་དེ་ནི་ཚོན་མདོག་འདྲ་བོ་བྱས་ན་ནག་པོ་རེད། ཨ་ནི་མེཊ་ཟེར་མ་རེད། རེད། མེཊ་མེཊ། ཨོ་དེ་རེད། ད་ང་ཚོ་འདྲ་བོ་བྱས་ན་ནག་པོ་ལབ་དགོས་རེད་བ། ད་འདི་ནི་ང་མིང་ག་རེ་བཏགས་བཞག་ཡོད་ཟེར་ན་འདི་ལ་ནག་ར་བཏགས་བཞག་ཡོད། ནག་ར་ཟེར་ན་ག་རེ་ལབ་དགོས། ང་ཚོ་དཔེ་ལ་ལྟ་དུས་ཚོད་ལ་ཡ་སྤུས་ཀ་འདྲ་མི་འདྲ། སྤུས་ཀ་ཟེར་ན་ཚོན་མདོག་ཟེར་གི་རེད་བ། སྤུས་ཀ་འདྲ་མི་འདྲ་ཡོད་པ་ནང་ནས་རྟ་ནག་པོ་དེ་ལ་ནག་ར་ལབ་གི་རེད་བ། དེ་ནས་ང་ཚོ་འདི་བ་ལ་ད་ངས་མ་རྟ་གི་ཚབ་ཏུ་འདི་ཡིན་དུས་ཙམ་པ་ལ་ང་འདི་ལ་ཨ་ནི་ནག་ར་བཏགས་བཞག་ཡོད། རྟ་ནག་པོ་ཚོ་ལ་ནག་ར་ལབ་གི་རེད་བ། དེ་ནང་བཞིན་དུ་དམར་པོ་གི་ཨ་ནི་རྟ་ལ་སྤུས་ཀ་འདྲ་མི་འདྲ་ལ་བརྟེན་པའི་ཁོ་མིང་འདྲ་མི་འདྲ་ཡོད་ར། དམར་པོ་འདྲ་བོ་དང་ཨ་ནི་ཟིལ་བ་རྔ་མ་སོགས་ནག་པོ་འདྲ་བོ་ཡིན་མཁན་ཚོ་ལ་རྐྱང་ར་ཟེར་མཁན་དང་། རྐྱང་ལི་ཟེར་མཁན་དང་། བྲག་ལི་ཟེར་མཁན་དང་། རག་ལི་ཟེར་མཁན་དང་། ཨ་ནི་ཟག་རི་ཟེར་མཁན་དང་མང་པོ་ཡོད་ར། དེ་ནང་ནས་ནག་པོ་རྐྱང་པ་ཡིན་དུས་ཙམ་པ་ལ་ནག་ར་ལབ་ཡོད་ར། དེ་ཡིན་ཙང་ང་འདི་ལ་ནག་ར་བཏགས་བཞག་ཡོད། ཨ་ནི་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་འདི་ལ་སྔས་མ་སྦག་སྦག་དང་མི་འདྲ་ནི་ཨ་ནི་དེང་སང་ཡང་ཁྱད་ཆོས་གསར་བ་འདྲ་བོ་ཕེ་སི་ཅིག་མང་པོ་ཅིག་འདི་ལ་བཟོ་བཞག་ཨ་ནི་དཔེར་ན་འདི་ནང་ལ་ད་ལྟའི་འདི་ཚོ་བཏགས་འདུག་ས་བཀྲ་འདྲ་བོ་དེ་ཚོ་དང་འདི་ཚོ་འདི་ད་ལྟའི་ཨ་ནི་གློག་གི་དེའི་ཆུ་ཚད་འདྲ་བོ་དང་། ད་འདི་བྱས་ཏེ། ད་སི་ཊར་བྱས་ཏེ། ཨ་ནི་དེ་ཚོ་འདི་ནང་ལ་འཆར་ཡ་འདུག་ཨ་ནི་ད་འདི་ནང་ལ་འདི་ཚོ་ལ་ཨ་ནི་ཁོ་རང་ལ་ཚད་འཇལ་ཡ་གི་འདི་ཚོ་ཐེབས་པ་འདྲ་བོ་འགའ་ཤག་ཨ་ནི་སྔས་མ་དང་མི་འདྲ་ཡིན། འདི་ཚོ་གཡང་མོ་འདི་འདྲའི་མཛུབ་གུ་གཅིག་གིས་སྒུར་ཐུབ་འདྲ་བོ་དང་དེ་འདྲའི་བཟོ་ཤག་ཨ་ནི་སྐད་དེ་ཚོ་ཡིན་ན་དཔེ་ད་སྐད་ཅིག་ད་ཡིན་པས། ཀིག་མ་རེད། སི་ཊར་བྱས་ཏེ་སི་ཊར། ཨོ་ཆི། ཤོག་ཤོག་ཤོག་ཨོ་ཡ་རྣམ་པ་ཚོ། ད་སྦག་སྦག་གི་སྐོར་ལ་བརྙན་ཐུང་དེ་ཧ་ལམ་བཟོ་ཚར་ཡོད། ད་བཟོ་ཚར་ཡོད་པ་ཡག་པོ། ད་ངས་སྦག་སྦག་དེ་བཞོན་དེ་འདྲ་བྱས་ཚོད་ལྟ་བྱས། ཁ་སང་བཞོན་ནས་འདི་ནས་རྡ་རམ་ས་ལ་བར་དུ་ཕྱིན། ཨ་ནི་ཚུར་སླེབས་དེ་འདྲ་བྱས་ཡིན་པ། སྦག་སྦག་དངོས་གནས་དྲང་གནས་ཧ་སང་བདེ་པོ་ཞེ་པོ་འདུག་འཇམ་པོ་ཞེ་པོ་འདུག་ཨ་ནི་ཤུགས་དེ་ཚོ་ད་ག་འདྲ་འདྲ་བོ་ཅིག་བཏང་བཞག་ན་སྐྱིད་པོ་ཞེ་དྲག་འདུག་ཨ་ནི་དམིགས་བསལ་གྱི་སྐད་དེ་ཚོ་ཨ་མཆོག་ལ་བསྐུར་དེ་སྐྱིད་པོ་འདྲ་བོ་ཞེ་པོ་ཅིག་འདུག་ད་དེ་སྦག་སྦག་དེ་དངོས་གནས། ད་ལོ་ཆུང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 ་འདྲ་བོ་ཡིན་ན་ད་ཡོད་དེ་སི་པོར་ཊི་བའི་ཀིག་ཟེར་ར་ཁོ་ད་དེ་རྒྱུག་ཤར་ལེན་འདྲ་བོ་དེ་དགའ་བོ་ཅིག་འདུག་ཨ། ད་ལྟ་དེ་ཡག་ཤོས་དེ་ག་རེ་རེད་འདུག་བསམ་བསམ་འདྲ་ཞིག་ན། ལོ་30་ནས་50་བར་རེད། དེ་ལ་ཕལ་ཆེར་དེ་འཚམ་པོ་ཞེ་པོ་འདུག་བསམ་བསམ་ཞིག་འདུག་ད་དེ་ལས་ཡས་དགོས་ན་ཡང་ཡོ་སྦག་སྦག་དེ་ཚོ་ལྗིད་ཁོག་ཚ་བོ་རེད་ཤག་ཡོད་དེ་ཚོ་ཁག་པོ་ཅིག་ར། 30་དང་50་གཉིས་བར་རེད། དེ་ལ་དེ་སྦག་སྦག་དེ་འཚམ་པོ་ཞེ་པོ་འདུག་བསམ་བསམ་འདྲ་འདུག་ད་ང་ཚོ་ལུས་རྩལ་འདྲ་བོ་དེ་ལ་ཏག་ཏག་འདྲ་བོ་རེད་ཤག་ཨ་ནི་གལ་སྲིད་དེ་ཉོ་དགོས་བསམ་མཁན་གྱི་འཆར་གཞི་དེ་ངའི་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་ལྟ་དེ་ཁ་ལ་སིག་350་ལ་དེ་དངོས་གནས་ཤུགས་ཚད་ཆེ་ན་ཡོད། ཆེ་མ་དྲགས་ཆུང་མ་དྲགས། དམིགས་བསལ་གྱི་ཧི་མ་ཅལ་ས་ཆ་དེ་ལ་ད་བི་རི་དང་རྡ་རམ་ས་དང་ད་དེ་ཡ་ཡི་འགྲོ་དགོས་མཁན་ཡིན་ན་ལ་ཐོག་ག་འདྲ་འདྲ་བོ་ཅིག་འགྲོ་དགོས་ན། ད་དེ་དངོས་གནས་ཡག་ཤོས་རེད་འདུག་བསམ་བསམ་འདྲ་བོ་དེ་འདྲ་འདྲ་བོ་ཅིག་འདུག་ཨོ་དེ་འདྲ་ཡིན། ཨ་ནི་ད་ལྟ་དེ་བརྙན་ཐུང་བཟོ་མཁན་དེ་འདྲ་བོ་བྱས་ན། ཆུ་ཚོད་95་ཆུ་ཚོད་95། ཁོ་རང་གི་ཨ་ནི་ཕྱག་ཕྱི་ཚང་མ་ཁོ་རང་གི་བསྒྲུབས། ཁོ་རང་གི་དེ་རྒྱབ་རྟ་ཚང་མ་དེ་དུས་སུ་ཨ་ནི་བཟོ་སོང་། ཨ་ནི་ཁོ་རང་འདྲ་བོ་བྱས་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་རྣམ་པ་ཚོ་གི་ཡིན་ན་ད་མང་ཆེ་ཤོས་ཀྱིས་ཁོ་ཧ་གོ་གི་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ད་དུང་མུ་མཐུད་ནས་ཁོ་རང་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ད་ལྟ་ང་ཡོད་ས་དེ་འདྲ་བོ་བྱས་ན་ད་ལྟ་ང་རང་གི་ཟ་ཁང་ཆུང་ཆུང་ཅིག་ཡོད་རེད། འདི་བི་རི་ཆུ་ལེན་དགོན་པ་འགྲམ་དེ་ལ་ཨོ་དེ་ནས་བཟོ་དེ་ཡོད། ད་རྣམ་པ་ཚོ་གལ་སྲིད་བི་རི་ལ་ཕེབས་མཁན་འདྲ་བོ་ཞིག་ཡོད་པ་ཡིན་ན་ཨ་ནི་འདི་ལ་ད་ཞོགས་ཇ་དེ་བི་རི་ཕྱོགས་དེ་ཚོ་སྐད་མོ་འདྲ་བོ་རེད་དེ་འདུག་ཨ། གལ་སྲིད་འདི་ལ་ཕེབས་པ་ཡིན་ན་ཞོགས་ཇ་འདི་བ་སླེབས་པ་ཡིན་ན་སེམས་ཁྲལ་མེད་ཞུ་གི་དང་། ཨ་ནི་ ལེ་ཧྥན་དང་ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊི་དང་ད་ཚོ་དེ་ཡིན་ན་ཨ་ནི་རྩེ་གྲས་དེ་ག་པར་རག་གི་རེད་ཟེར་ན་ཨ་ནི་འདི་ལ་རག་གི་རེད་ཞུ་གི་ཡིན། ལགས་སོ། རེད་རེད་རེད། ལགས་སོ་ཐུགས་རྗེ་ཆེ། ལགས་སོ་དེ་འདྲ་ཡིན། ཨ་ནི་སྦག་སྦག་དེ་ལ་ཨ་ནི་སྣུམ་ག་ཚོད་ཟ་གི་ཡོད་མེད་དང་། ཨ་ནི་ད་དེ་འདྲའི་སྐོར་ལ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཡོད་དུས་ཙམ་པ་དེ་སྐོར་ལ་ཨ་ནི་ག་རེ་ག་རེ་སྐྱོན་ཆ་ག་རེ་ཡོད་དང་བཟང་ཆ་ག་རེ་ཡོད་དེ་ད་ད་ལྟ་གསར་པ་ར་ཞེ་དྲག་ཧ་གོ་མི་འདུག་ཨ་ནི་བཏང་གི་བཏང་གི་ཨ་ནི་ག་རེ་བྱེད་ཡོད་མེད་དང་། བཟང་ཆ་དང་ངན་ཆ་དང་སྣུམ་ག་ཚོད་སྤྲད་ཡོད་མེད་དང་དེ་གས་དེ་ཨ་ནི་ངས་རྗེས་ལ་ཨ་ནི་རྣམ་པ་ཚོ་ལ་ཡོ་ཉམས་མྱོང་བསགས་ཀྱི་བསགས་ཀྱི་བཟོ་གི་བཟོ་གི་བསྟན་གི་བསྟན་གི་བྱེད་ཆོག་བྱེད་ཞུ་གི་ཡིན། ལགས་སོ་ཐུགས་རྗེ་ཆེ་གནང་།